བཀྲེས་ལྟོགས་ཀྱིས་མནར་བའི་སྤྱང་ཀི། བཀྲེས་ལྟོགས་ཀྱིས་མནར་བའི་སྤྱང་ཀི་ཞིག་གིས་ནགས་ཚལ་གྱི་ཁྲོད་དུ་ཟས་གང་སར་བཙལ་ཡང་ཙི་ཙི་གཅིག་ཀྱང་རྙེད་མེད། སྤྱང་ཀི་བཀྲེས་ལྟོགས་ཀྱིས་གྲོད་པ་ལོང་ལ་སྦྱར་ནས་གང་བྱེད་འདི་བྱེད་མེད་པའི་གནས་སུ་གྱར། དེ་ན་ཁོས་ནགས་ཚལ་ལས་ཐོན་ཏེ་ཉེ་འགྲམ་གྱི་གྲོང་ཚོ་ཆུང་ཆུང་དེའི་ཕྱོགས་སུ་སོང་། ཁོས་མདུན་དུ་སྐྱོད་བཞིན་པར་གཅིག་བྱས་ན་གྲོང་ཚོའི་ནང་ནས་ཟ་ཡས་ཤིག་རག་ཤས་ཆེ་བསམ། སྤྱང་ཀི་ཁོ་ཞིང་པ་ཞིག་གི་ཁང་པའི་འགྲམ་དུ་སླེབས་སྐབས། ཁང་པའི་ནང་ནས་ཕྲུ་གུའི་ངུ་སྒྲ་དང་། རྒན་མོ་ཞིག་གིས་ཕྲུ་གུའི་ངུ་སྒྲ་འཇགས་ཐབས་བྱེད་བཞིན་ཡོད་པའི་སྒྲ་ཐོས། རྒན་མོ་དེ་ནི་ཕལ་ཆེར་ཕྲུ་གུ་ཆུང་ཆུང་དེའི་རྨོ་མོ་ཡིན་པའི་བཟོ་ཡོད་ལ། ཕྲུ་གུ་དེའང་ངུས་ནས་ཡུན་རིང་སོང་བ་ལྟར་ཡོད་པས་རྨོ་མོ་སུན་སྣང་སྐྱེ་བའི་སྣང་ཚུལ་ཡང་ཡོད། སྤྱང་ཀིས་དེ་ནས་འགྲོ་གྲབས་བྱེད་སྐབས་གློ་བུར་དུ་རྒན་མོ་དེ་འདྲའི་ངུ་ཤུ་འབྲི་བ་ལ། ངུ་མཚམས་འཇོག་གི་མིན་ནམ། ད་དུང་ངུས་ན་སྒེའུ་ཁུང་ནས་གཡུགས་ཏེ་སྤྱང་ཀིར་སྟེར་ཐག་ཆོད་ཡིན་ཞེས་གཤེ་གཤེ་བཏང་བ་ཐོས། ཨ་ཙི། དེ་འདྲའི་ཡག་པ་ལ། དགོང་ཟས་དེ་གར་བྱུང་སོང་བསམ་ནས་སྤྱང་ཀིས་སྒེའུ་ཁུང་གི་འོག་ཏུ་སྒུག་པར་སོང་བ་དང་སྦྲགས། ཕྲུ་གུ་རྒྱགས་ལ་དཀའ་བ་ཞིག་མིག་ལམ་དུ་འཆར། དེ་ལྟར་སེམས་བཞིན་པར་སྤྱང་ཀི་ཁོ་ཁ་ཆུའང་རང་དབང་མེད་པར་ཤོར་བ་དང་། ཁོས་ད་དུང་རང་གི་གྲོད་པ་ནས་འགྲོ་འགྲོ་འགྲོ་ཞེས་པའི་ལྟོགས་སྐད་རྒྱག་པའང་གོ་ཞིང་། འོན་ཀྱང་ད་གཟོད་ཁོས་ངང་རྒྱུད་རིང་པོས་སྒུག་སྡོད་རྒྱུ་ལས་ཐབས་གཞན་མེད། ཕྲུ་གུས་སྔར་བཞིན་ངུ་ཐག་གཅོད་ཀྱི་མེད་པ་དང་། རྒན་མོ་དེས་འཇམ་རྩུབ་གཉིས་བྱེད་ཀྱི་ཡོད་ཀྱང་ཕྲུ་གུ་ནི་གཡུག་ཡོང་མཁན་མེད་པ་རེད། སྤྱང་ཀི་ལངས་དྲགས་ནས་རྐང་པ་སྦྲིད་པས་ཁོས་ཙི་གུ་རྒྱག་བཞིན་མར་ས་ལ་ཉལ་རུང་རང་གི་དགོང་ཟས་དེ་ག་དུས་ཁ་ནང་དུ་རག་མེད་མི་རྟོགས། མུན་རིམ་བཞིན་རུབ་པའི་ཁང་པའི་ནང་ནས་འབྲས་དང་ཚལ་གྱི་དྲི་ཞིམ་མངར་སིང་སིང་འཐུལ་ཡོང་བས་སྤྱང་ཀི་ལྟོགས་ས་ལངས་ནས་ཁ་ཆུ་དེ་བས་ཀྱང་མ་ཚོགས་པར་གྱུར། སྐབས་དེར་རྒན་མོས་མགོ་བསྐོར་ཞིང་ཕྲུ་གུར་ལྟོ་སྟེར་བའི་སྒྲ་དེ། ནུ་བོ། མགྱོགས་པོ་ལྟོ་ཟོ་དང་། རྨོ་མོ་རང་ལ་རྩིས་པོ་ཡོད་པས་སྤྱང་ཀིར་སྟེར་ག་ནས་བཟོད། རེད་དང་མ་རེད། གལ་ཏེ་སྤྱང་ཀི་དངོས་འབྲེལ་ཡོང་ན་རྨོ་མོ་ཡིས་རྒྱུག་རྡུང་བཏང་ནས་གསོད་ཐག་ཆོད་ཡིན་ཞེས་བཤད། སྤྱང་ཀི་ཧོན་འཐོར་ནས་ཨ་ཙི། དེ་འདྲ་གང་འདྲ་རེད་ཅེས་ཤོད་བཞིན་པར་བྱ་ཐབས་མེད་པར་ཡར་ལངས་ཏེ་ནུས་མེད་ངང་ནགས་ཚལ་གྱི་ཕྱོགས་སུ་སོང་བ་དང་སྦྲགས། སྔོན་ལ་ཕྲུ་གུ་ང་ལ་སྟེར་གྱི་ཡིན་ཟེར་གྱི། ད་ལྟ་ཡང་ང་གསོད་ཀྱི་ཡིན་ཟེར་གྱི། ཡང་སྙིང་གཏམ་གང་བདེན་པ་རེད་དམ། དེ་ལས་ང་མགྱོགས་ཙམ་སོང་ན་ལེགས། ད་ལྟ་ང་གསོད་སོང་ཞེས་གཅིག་ལབ་བརྒྱབ། སྤྱང་ཀིས་རང་གི་ཀླད་པ་མ་འགུལ་ཞིང་དབྱེ་ཞིབ་ནན་ཏན་མ་བྱས་པར་རང་དགར་གཞན་གྱི་གཏམ་ལ་ཡིད་ཆེས་པ་དང་ལམ་སེང་ནོར་འཁྲུལ་ངང་ཚོད་དཔག་བྱས་མཐར་མགོ་སྐོར་འོག་ཏུ་ཚུད་པ་མ་ཟད་བཀྲེས་ལྟོགས་ཀྱིས་མནར་བར་གྱུར། གྲོགས་ཆུང་ཚོ། རང་རེས་ཆུང་ངུའི་དུས་ནས་བྱ་དངོས་ལ་ཀླད་པ་དཀྲུགས་ནས་དབྱེ་ཞིབ་བྱེད་རྒྱུ་སློབ་ཤེས་ཐུབ་པ་བྱེད་དགོས་པ་དང་། མིས་བཤད་པའི་གཏམ་ལ་བསམ་བློ་ཞིབ་ཏུ་བཏང་ནས་ཡང་དག་པའི་ངང་བརྡར་ཤ་བཅད་ན་གཞི་ནས་མགོ་སྐོར་འོག་མི་ཚུད་པ་བྱེད་ཐུབ།